ཡ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་ང་རང་ཚོ་སེར་སྐྱའི་རམ་འདེགས་མཛད་སྒོ་ཁང་ལ་ཡ་མི་ཏོག་ཡོད་ལས་མི་དེ་དཀྲུག་སྦོམ་ཡོད། ཨ་ནི་ཁྱེད་རྣམ་པ་གཞས་ཞབས་བྲོ་ཤེས་རྣམ་པ་ཚོས་ནི་ཁ་ཐུག་ང་དང་འབྲེལ་བ་གནང་རོགས་གནང་ཞུ། གལ་སྲིད་ཁྱེད་རྣམ་པ་སང་ཉིན་ཙག་ཕེབས་ན་འགྲིག་པ། གནངས་ཉིན་ཀ་ཕེབས་ན་འགྲིག་པ། ཡང་ན་ཁྱེད་རྣམ་པ་ལོ་གསར་གྲོལ་བའི་གཞུག་ལ་ཚེས་པ་5་དུ་ཕེབས་ན་འགྲིག་པ། ད་ང་རང་ཚོ་ཁྱེད་རྣམ་པ་ལས་ཞོར་ཕེབས་ན་འགྲིག་པ། ལས་ཞོར་ཕེབས་པ་ཡིན་ན་ཆུ་ཚོད་7་པ་ནས་ཨ་ནི་དངོས་སུ་དེར་ཕེབས། ཨ་ནི་ཆུ་ཚོད་10་པ་ལ་རྟགས་སུ་ལོག་ཐེབས་ན་འགྲིག་གི་ཡོད། ཨ་ནི་ཡིན་གཅིག་མིན་གཅིག་ང་དང་འབྲེལ་བ་གནང་ཡ་རེ་བ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཨོ་དེ་དང་ཆབས་ཅིག་ང་རང་ཚོ་མདོ་དབུས་ཁམས་གསུམ་ནང་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་དགོངས་པའི་ཐུགས་ཁུར་དང་རྒྱབ་སྐྱོར་དེ་ལྟ་བུ་ཞིག་གནང་བྱུང་། ཁ་ཤས་ཀྱིས་ཞལ་པར་ཕུལ་ཡོད། ཁ་ཤས་ཀྱིས་བརྙན་ཐུང་པར་བྱས་དེ་ལ་དེ་ཕེབས་ཡོད་ཅེས་དེ་འདྲ་གསུངས་འདུག་ཨ་ནི་ཁྱེད་རྣམ་པ་དུས་ཐོག་ལ་ཐུགས་རྗེ་ལེགས་འབུལ་ཞུ་ཐུབ་མ་བྱུང་། ཨ་ནི་མུ་མཐུད་རྒྱབ་སྐྱོར་གནང་ཡ་རེ་བ་ཞུ་གི། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། གསེར་བཟོ་རྒྱུ་དག་ལ་ཁྱེར་ཤོག་ཕྱུགས་ཀྱི་ནོར་བཟང་ལ་འབུལ་མོ་ཞོ་ལ་འགྲོ། སྒོ་